ནི་གསང་འདུས་དཀྱིལ་འཁོར་མི་འདྲ་བ་གསུམ་ཡོད་པའི་ནང་ནས་གསང་འདུས་འཇིག་རྟེན་དབང་ཕྱུག་ཞུ་ཡ་རེད། ད་གསང་འདུས་འཇིག་རྟེན་དབང་ཕྱུག་ཞུ་ཡ་དེ་ཨ་ནི་གསང་བ་འདུས་པ་འདིའི་སྐོར་དེ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡ་དར་བའི་སྐད་ཆ་ཅིག་མ་ཡིན་པ། བོད་གངས་ཅན་གྱི་ལྗོངས་ལ་ཡ་ཐོག་མར་དབུ་ཚུགས་པ་ཅིག་ཡིན་པ་རེད། དེ་སུས་དབུ་འཛུགས་གནང་བ་རེད་ཟེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དུས་རབས་11པའི་སྐབས་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་གངས་ཅན་གྱི་ལྗོངས་ལ་ཆིབས་བསྒྱུར་གནང་བའི་སྐབས་ལ། ཨ་ནི་ད་ལྟ་བྱང་ཆུབ་ལམ་སྒྲོན་ཞབས་དྲུང་གནང་མཁན་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཨ་ནི་ང་ཨ་ནི་རྒྱུད་གསང་བ་འདུས་པ་ལ་ཞེ་དྲག་གི་དད་པ་ཆེན་པོ་ཡིན། ཡི་དམ་སྤྱན་རས་གཟིགས་ལ་དཔེ་མི་སྲིད་པའི་ཨ་ནི་དད་གུས་ཆེན་པོ་ཅིག་ཞུ་གི་ཡོད། འོ་ཡི་དམ་སྤྱན་རས་གཟིགས་དང་རྒྱུད་གསང་བ་འདུས་པ་གཉིས་ཟུང་དུ་འབྲེལ་བ་ཅིག་གི་དབང་དང་གདམས་པ་རྗེས་སུ་གནང་བ་ཅིག་གནང་རོགས་གནང་ཟེར་ཨ་ནི་གསོལ་བ་བཏབ་པ་ཡིན་པ་རེད། དེ་འདྲ་ཡིན་དུས་ཨ་ནི་གསང་འདུས་རྩ་རྒྱུད་ཀྱི་དགོངས་པ་གཙོ་བོ་འཕོ་བའི་གནད་ཀྱི་ཐོག་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཨ་ནི་སྤྱན་རས་གཟིགས་གསང་འདུས་ཀྱི་གཙོ་བོ་ཡི་དམ་ལ་ཡང་འཕོས་པའི་ཨ་ནི་སྤྱན་རས་གཟིགས་གསང་བ་འདུས་པ་ཨ་ནི་ལྷ་19འི་བདག་ཉིད་ཅན་གྱི་ཨ་ནི་གསང་འདུས་འཇིག་རྟེན་དབང་ཕྱུག་གི་དཀྱིལ་འཁོར་འདི་ཡི་ཐོག་ནས་ཨ་ནི་ལྷ་བླ་མ་བྱང་ཆུབ་འོད་ལ་ཡང་དབང་དང་གདམས་པ་དང་རྗེས་སུ་བསྟན་པ་མར་གནང་། ཨ་ནི་དེ་ནས་བཟུང་སྟེ་དུས་ད་ལྟ་བར་དུ་ཨ་ནི་རིམ་པ་བཞིན་དུ་མར་ཡོད་བསྡད་པ། ཨ་ནི་རི་བོ་དགེ་ལྡན་པ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། དེ་ཡང་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནས་མར་བརྒྱུད་བསྡད་པ་ཡིན་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་གསང་འདུས་མི་བསྐྱོད་རྡོ་རྗེ། གསང་འདུས་འཇམ་དཔལ་རྡོ་རྗེ། གསང་འདུས་འཇིག་རྟེན་དབང་ཕྱུག་ཡོངས་རྫོགས་ལོག་གི་དབང་གི་གདམས་པ་དང་རྗེས་སུ་བསྟན་པ་གང་ག་ཆ་ཚང་ཡོད་བསྡད་པ། འོ་དེ་འདྲ་ཅིག་ཡིན་པ་བྱས། ད་ཁོ་འགྲོ་ལུགས་བརྒྱུད་སྟངས་ཀྱི་རིམ་པ། ད་ང་རང་གིས་ད་ཆོས་ལུང་ཞུ་སྟངས་ཀྱི་སྐོར་འདྲ་པོ་ཅིག་ཕར་ཞུས་པ་ཡིན་ན། ཨ་ནི་སྤྱི་ལོ་1977གྱི་སྐབས་ལ་ཡ་ཨ་ནི་ཉི་མ་དང་པོ་དེ་ལ་ཡ་གསང་འདུས་འཇམ་རྡོར་སྟ་གོན་བྱས། ཨ་ནི་གཉིས་པ་དེ་ལ་གསང་འདུས་འཇམ་རྡོར་གྱི་དབང་བྱས། གསུམ་པ་དེ་ལ་ཡ་གསང་འདུས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བྱས་ཏེ། ཨ་ནི་ཏིག་རྒྱལ་བ་ཡིད་བཞིན་ནོར་བུའི་སྐུའི་ཡོངས་འཛིན་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་སྐུ་མདུན་ནས་ཨ་ནི་འདུག་སེ་ཞུས་པ་ཅིག་ཡིན་པ་བྱས། ད་བ་ན་གསང་འདུས་འཇིག་རྟེན་དབང་ཕྱུག་གི་ཆོ་ག་འདིའི་སྐོར་དེ་ཨ་ནི་ཅིག་འདི་བདག་མདུན་བུམ་དབང་གི་ཆོ་ག་དེ་ཨ་ནི་ཁྲི་ཆེན་ངག་དབང་ཆོས་འཕེལ་ཟེར་ཅིག་གིས་ཨ་ནི་ལྗགས་རྩོམ་མཛད་པ་ཅིག་ཡོད་ཡིན་པ་རེད། འོ་ད་ཁྲི་ཆེན་ངག་དབང་ཆོས་འཕེལ་གྱིས་ཨ་ནི་གསང་འདུས་འཇིག་རྟེན་དབང་ཕྱུག་གི་ཨ་ནི་བདག་མདུན་བུམ་དབང་གི་ཆོ་ག་ཅིག་ཡོད་བསྡད་པ་དེ། ཨ་ནི་ད་ཁོ་མར་འདོན་བདེ་པོ་བྱས་ནས་མར་བསྒྲིགས་གནང་པ་པོ་དེ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུའི་ཡོངས་འཛིན་སྟག་བྲག་རིན་པོ་ཆེ་ངག་དབང་གསུང་རབ་མཐུ་སྟོབས་བསྟན་པའི་རྒྱལ་མཚན་ཞུ་མཁན་ཁོང་གིས་བསྒྲིགས་གནང་པ་ཡིན་པ་བྱས། ད་གང་ལྟར་ཁ་གསལ་རུ་བཏང་བྱས་མར་འདུག་སེ་སྒྲིག་སྦྱོར་བརྒྱབ་པ་ཅིག་ཡིན་པ་བྱས། གང་ལྟར་ཁྲི་ཆེན་ངག་དབང་ཆོས་འཕེལ་དང་སྟག་བྲག་རིན་པོ་ཆེའི་བར་དེ་ད་གང་ལྟར་ཐུགས་རྒྱུས་གཅིག་གང་ལྟར་སྟག་བྲག་རིན་པོ་ཆེ་གི་སྐུ་ཕྲེང་དང་པོ་དང་པོ་དེ་ཡར་བརྩིས་པ་ཡིན་ན་ཁྲི་ཆེན་ངག་དབང་ཆོས་འཕེལ་ལ་ཐུག་གི་ཡོད་བསྡད་པ། འོ་དེ་འདྲ་ཡིན་ཙང་རང་གི་སྐུ་སྐྱེ་གོང་མ་ཨ་ནི་ཁྲི་ཆེན་ངག་དབང་ཆོས་འཕེལ་གྱིས་གསང་འདུས་འཇིག་རྟེན་དབང་ཕྱུག་གི་ཆོ་ག་མཛད་བཞག་པ་དེ་ཨ་ནི་ཁ་གསལ་རུ་བཏང་སྟེ་འོ་འདུག་སེ་ཡོད་བསྡད་པ། ཡིན་ནའི་ཁོ་གསུང་འབུམ་ནང་ལ་མི་འདུག་བ། ཁྱད་མཚར། དེ་དཔེ་ཐུང་གཅིག་གི་ནང་ལ་ཡོང་གི་འདུག་བ། གསུང་འབུམ་ནང་ལ་གསང་འདུས་འཇིག་རྟེན་དབང་ཕྱུག་གི་སྟག་བྲག་རིན་པོ་ཆེ་གསུང་འབུམ་ནང་ནི་གལ་གསལ་གི་མི་འདུག་འོ་དཔེ་ཐུང་ནང་ལ་ཡོད་རེད། ད་ལྟ་ངས་འདོན་ཡ་དེ་སྟག་བྲག་རིན་པོ་ཆེ་ཕྱོགས་སྒྲིག་མཛད་བཞག་པའི་འོ་དཔེ་ཆ་དེའི་ཐོག་ནས་རེད། འོ་ད་དེ་འདྲ་གཅིག་གི་ཐོག་ནས་ཨ་ནི་མར་འདོན་གྱི་ཡོད་པ་བྱས། ད་དེ་འདྲ་གཅིག་རེད། ད་ཁོ་ད་གཞན་དང་མི་འདྲ་བ་ཅིག་ང་རང་ཚོ་ལ་འབྲེལ་ཆེན་པོ་ག་འདྲ་ཅིག་ཡོད་རེད་ཟེར་ན། ཇོ་བོ་བཀའ་གདམས་པའི་ཨ་ནི་ཅིག་བསྟན་པའི་བདག་པོ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཁོང་རང་ལ་ཡང་སྤྱན་རས་གཟིགས་ཀྱི་དག་སྣང་བྱུང་ནས་ཨ་ནི་མར་གསང་འདུས་འཇིག་རྟེན་དབང་ཕྱུག་གི་ནི་གདམས་པ་དང་རྗེས་སུ་བསྟན་པ་མར་ཅིག་ཡོད་བསྡད་པ། དེ་འདྲ་ཡིན་དུས་ཨ་ནི་བཀའ་གདམས་ཀྱི་ཉམས་ལེན་གྱི་གནད་ཀྱི་གཙོ་བོ་དེ་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་ཐུགས་དམ་གྱི་མཐིལ་དུ་བཟུང་གི་ཡོད་བསྡད་པ། དེ་འདྲའི་ཅིག་དང་འབྲེལ་ནས་ཨ་ནི་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པ་ཨ་ནི་སྙིང་རྗེའི་ལྷ་མཆོག་སྤྱན་རས་གཟིགས་དང་ངོ་བོ་དབྱེར་མེད་ཅིག་གི་ཐོག་ནས་ཨ་ནི་འདུག་སེ་སྒྲུབ་ཡ་ཡོད་བསྡད་པ། འོ་ད་དེ་གཞན་དང་མི་འདྲ་བ་ཅིག་གི་ཐུན་མོང་མ་ཡིན་པའི་ཟབ་ཁྱད་ཅིག་ཡོད་བསྡད་པ། ད་འདི་གི་བསྐྱེད་རིམ་དང་རྫོགས་རིམ་གྱི་གནད་དེ་ཚོ་གང་ག་ལོ་གསང་འདུས་འཇིག་རྟེན་དབང་ཁ་སང་འཇམ་དཔལ་རྡོ་རྗེ་དང་ད་གཅིག་པ་བྱས་བྱས་དེ་ཅི་མར་ཕེབས་ཀྱི་ཡོད་རེད། གང་ལྟར་དེ་ཆོ་གའི་ཆིངས་ཡོངས་སུ་རྫོགས་པ་དེ་གསང་འདུས་འཇམ་རྡོར་ལ་གཞི་བཞག་བྱས་ནས་མར་ཕེབས་བྱས་འདུག་སེ་བྱས་ནས་རེད། ཞུས་པ་ནང་བཞིན་རེད། དེ་ལྟ་བུ་ད་རྒྱུད་ཐམས་ཅད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་གི་ཨ་ནི་དགོངས་པ་འདི་མར་བཀྲལ་བཞག་པའི་གི་གསང་འདུས་མི་བསྐྱོད་རྡོ་རྗེ། གསང་འདུས་འཇམ་དཔལ་རྡོ་རྗེ། གསང་འདུས་འཇིག་རྟེན་དབང་ཕྱུག་དེ་འདྲའི་གི་ལམ་ཅིག་མཐོན་པོའི་གནད་དེ་ཚོ་ཉམས་སུ་ལེན་པར་བྱས་པ་ལ་ཐོག་མར་ཐུན་མོང་ལམ་སྦྱངས་ནས་བྱེད་ཀྱི་འགྲོ་དགོས་ཀྱི་ཡོད་པ་དེ་ཏན་ཏན་རེད། དེ་ཡིན་པ་དེ་ཡང་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ གསུང་ཐོར་བུའི་ནང་ལ་འདི་འདྲ་ཅིག་ཡོད་རེད། རྙེད་དཀའ་རིག་ན། དལ་འབྱོར་རྙེད་དཀའ་བ་དེ་སོ་སོས་ཧ་གོ་བ་ཡིན་ན། རྙེད་དཀའ་རིག་ན་གྱི་ནར་སྡོད་ཐབས་མེད། ཨ་ནི་ད་ག་སེ་དུས་ཚོད་འཕྲོ་བརླག་བཏང་གི་བསྡད་ཀྱི་མ་རེད། དལ་འབྱོར་རྙེད་དཀའ་བ་དེ་ཧ་གོ་སོང་ན་ད་ག་སེ་དུས་ཚོད་འཕྲོ་བརླག་བཏང་གི་བསྡད་ཀྱི་མ་རེད། རྙེད་དཀའ་རིག་ན་གྱི་ནར་སྡོད་ཐབས་མེད། ཨ་ནི་དངོས་གནས་དྲང་གནས་ངའི་མི་ཚེ་འདི་དོན་དག་ཆེན་པོ་ཅིག་རེད་ཤག་འདུག་འདི་དངོས་གནས་དྲང་གནས་ཀྱི་ཉི་མ་གཅིག་ཡིན་ན་ཡང་འཕྲོ་བརླག་བཏང་རྒྱུ་མི་འདུག་བསམ་པ་ཅིག་གི་དོན་ཆེན་པོ་ཡིན་པ་ཅིག་ཧ་གོ་སོང་ན། འོ། ཅིག་མི་ཚེ་འདི་གི་སྐྱེ་བ་ཕྱི་མ་མངོན་མཐོ་ཡང་འདིའི་སྒང་ནས་སྒྲུབ་ཐུབ་ཀྱི་ཡོད་པ། ངེས་ལེགས་ཐར་པ་ཡང་འདིའི་སྒང་ནས་སྒྲུབ་ཐུབ་ཀྱི་ཡོད་པ། ཐམས་ཅད་མཁྱེན་པའི་གོ་འཕང་ཡང་འདིའི་སྒང་ནས་སྒྲུབ་ཐུབ་ཀྱི་ཡོད་པ། སོ་སོས་འབད་བརྩོན་ཅིག་བྱས་པ་ཡིན་ན་ཚེ་གཅིག་ལུས་གཅིག་གི་སངས་རྒྱས་ཟེར་མཁན་དེ་ཡང་རྗེ་བཙུན་མི་ལ་རས་པའི་སྐུ་གཟུགས་ཡ་ཐོབ་བསྡད་པའི་སྐུ་ལུས་དེ་དང་ང་ཚོའི་ལུས་པོ་གཉིས་ཀྱི་རྩིས་གཞི་དེ་ལ་ཁྱད་པར་ཁྱོན་ནས་མེད་བསྡད་པ། ལུས་པོའི་རྩིས་གཞི་དེ་ལ་ཨ་ནི་ཁྱད་པར་ཁྱོན་ནས་མེད་པ། ལྔ་བརྒྱའི་ཁམས་དྲུག་ལྡན། འོ་དེ་འདྲ་ཅིག་ཡིན་དུས་དོན་ཆེ་མཐོང་ན་དོན་མེད་འདའ་བ་ཕངས། ད་ངས་དུས་ཚོད་འཕྲོ་བརླག་བཏང་པ་ཡིན་ན་ངས་དེ་རིང་དུས་ཚོད་འཕྲོ་བརླག་ཕྱིན་སོང་། ད་ངས་དཔེ་བསགས་སོང་བསམ་པ་དེ་འོ་དེ་འདྲ་ཅིག་གི་དཔེ་སྐད་ཅིག་སྔ་ཕྱི་ཡིན་ན་ཡང་ཨ་ནི་ཁོ་དོན་དང་ལྡན་པའི་བྱ་བ་ཅིག་བརྩོན་ཡ་ཡོང་གི་རེད། རྙེད་དཀའ་རིག་ན་གྱི་ནར་སྡོད་ཐབས་མེད། དོན་ཆེ་མཐོང་ན་དོན་མེད་འདའ་བ་ཕངས། འཆི་བ་བསམ་ན་ཕྱི་མར་འགྲོ་གྲབས་བྱེད། ད་འཆི་བ་མི་རྟག་པའི་སྐོར་དུ་ཏུ་བསམ་པ་ཡིན་ན་ཨ་ནི་ཚེ་འདི་གི་ལྟོ་གོས་ཀྱི་དེ་འདྲས་ཅིག་ད་འཚོ་ཚིས་ཙམ་ཅིག་ནི་དགོས་ཀྱི་རེད་མ་གཏོགས་ཅིག་དེ་ནས་དེ་ལས་སྤྲོས་པའི་དགེ་སྤྱོད་རྒྱ་ཆེན་པོ་དེ་ཨ་ནི་ཞེ་དྲག་ཞེ་དྲག་བསམ་བློ་འཁོར་གྱི་མ་རེད། ག་རེ་རེད་ཟེར་ན། ག་ཚད་མི་དགོས་ག་ཚད་འབད་རྩོལ་ཆེན་པོ་སྒོར་མོ་ཐེར་འབུམ་མང་པོ་བསགས་པ་ཡིན་ན་ཡང་ཉི་མ་གཅིག་བཞག་ནས་འགྲོ་ཡག་རེད་མ་གཏོགས་མཉམ་དུ་ཁྱེར་ནས་འགྲོ་ཡག་གི་ལུགས་སྲོལ་དུས་ནམ་དུ་བྱུང་མྱོང་ཡོད་མ་རེད་བ། དེ་ཡིན་ཙང་འཆི་བ་བསམ་ན་ཕྱི་མར་འགྲོ་གྲབས་བྱེད། འཆི་བ་བསམ་ན་ཕྱི་མར་འགྲོ་གྲབས་བྱེད། ལས་འབྲས་བསམ་ན་བག་ཡོད་གནས་ལས་ལྡོག་བག་མེད་གནས་ལས་ལྡོག་ད་ལས་དང་འབྲས་བུའི་གནས་རྣམ་གཞག་གི་སྐོར་དེ་ཡང་ཡང་ཅིག་བསམ་བློ་འཁོར་བ་ཡིན་ན། འོ་ད་ཅིག་དྲན་ཤེས་བག་ཡོད་ཚུལ་མཐུན་ཅིག་ཡོང་གི་རེད། བག་མེད་ཀྱི་གནས་དེ་ལས་ཨ་ནི་ལྡོག་གི་རེད། མི་ལ་མགོ་སྐོར་བཏང་ཡག་ཐུབ་ཚོད་བཤད་དེའི་མཚོན་པའི་གི་ཅིག་ད་ག་རེ་ཟེར་དགོས་རེད། ཅིག་བྱ་བ་ངན་པ་དང་ཨ་ནི་ལས་ལམ་ངན་པའི་རིགས་ལ་ཡང་ཨ་ནི་མི་འཇུག་པ་ཅིག་ཡོང་གི་རེད། ལས་འབྲས་བསམ་ན་བག་མེད་གནས་ལས་ལྡོག་དེ་ལྟར་དེ་བཞིའི་རྩ་བ་བརྟན་གྱུར་ན། འོ་དལ་འབྱོར་རྙེད་དཀའ་བ་བསམ་པ། དལ་འབྱོར་དོན་ཆེ་བ་བསམ་པ། འཆི་བ་མི་རྟག་པ་བསམ་པ། ལས་རྒྱུ་འབྲས་བསམ་པ། དེ་ལྟར་དེ་འདྲ་བའི་གི་དེ་བཞི་པོ་དེ་གི་རྩ་བ་དེ་བརྟན་པོ་ཅིག་བྱུང་བ་ཡིན་ན། དེ་ལྟར་དེ་བཞིའི་རྩ་བ་བརྟན་གྱུར་ན། དགེ་སྦྱོར་གཞན་རྣམས་འབད་མེད་ཤུགས་ཀྱིས་འབྱུང་། ད་ཅིག་དངོས་གནས་དྲང་གནས་བྱང་ཆུབ་ཀྱི་སེམས་ཟེར་མཁན་འགྲོ། སྟོང་པ་ཉིད་ཀྱི་ལྟ་བ་ཟེར་འགྲོ། བསྐྱེད་རིམ་དང་རྫོགས་རིམ་ཟེར་མཁན་དེ་གི་དེ་དཔེ་དེ། དཔེ་ཆུ་སྣ་ཁྲིད་པ་ནང་བཞིན་བྱས་བྱས་ཨ་ནི་རྦད་དེ་འབད་རྩོལ་ལ་བརྟེན་མི་དགོས་པར་ཤུགས་ཀྱིས་ཚུར་ཡོང་གི་རེད། དེ་ལྟར་དེ་བཞིའི་རྩ་བ་བརྟན་གྱུར་ན། ཨ་ནི་དགེ་སྦྱོར་གཞན་རྣམས་འབད་མེད་ཤུགས་ཀྱིས་འབྱུང་། དེ་ཕྱིར་འགྲམ་རྩ་ཟད་པའི་ཁང་རུལ་ལ། ཨ་ནི་དེ་ཕྱིར་འགྲམ་རྩ་ད་ལྟ་ང་རང་ཚོ་གི་དངོས་གནས་དྲང་གནས་ཅིག་མཐོན་པོ་མཐོན་པོ་བསྐྱེད་རིམ་དང་རྫོགས་རིམ་དང་དེ་འདྲའི་གི་སྐད་ཆ་ཅིག་སྒོམ་གྱི་སྲོལ་ཅིག་ཡོད་རེད་དེ། དངོས་གནས་དྲང་གནས་གཞི་རྟེན་འོ་དལ་འབྱོར་དོན་ཆེ་བ་བསམ་པ་དེ་བརྟན་པོ་ཅིག་མེད་པ། དལ་འབྱོར་རྙེད་དཀའ་བ་བསམ་པ་དེ་བརྟན་པོ་ཅིག་མེད་པ། འཆི་བ་མི་རྟག་པ་བསམ་པ་དེ་བརྟན་པོ་ཅིག་མེད་པ། ལས་རྒྱུ་འབྲས་བསམ་པ་དེ་བརྟན་པོ་ཅིག་མེད་ཡིན་དུས། ཨ་ནི་ཁང་པའི་ཀ་བ་བརྟན་པོ་མེད་བསྡད་པའི་ཁང་པ་དང་གཅིག་པ་གཅིག་རྐྱང་རེད། ཨོ། དེ་འདྲ་ཡིན་ཙང་དེ་ཕྱིར་འགྲམ་རྩ་ཟད་པའི་ཁང་རུལ་ལ། ཨ་ནི་ག་ས་ད་སྙིང་པོ་དེ་དོར་ནས་རྩ་བ་བཞི་ལ་སློབས། ད་དེ་ཨ་ནི་གཙོ་བོ་དེ་རྩ་བ་བཞི་ལ་བསླབ་དགོས་རེད། ཨོ། ཨ་ནི་གཞན་དག་སྔོན་འགྲོའི་རིམ་པ་དེ་གས་དེ་མེད་པ་ཡིན་ན་འགྲམ་རྩ་ཟད་པའི་ཁང་རུལ་དང་གཅིག་པ་རེད། ཀ་བ་བརྟན་པོ་མེད་པའི་ཁང་པ་དང་གཅིག་པ་རེད། འོ་ཀ་བ་བརྟན་པོ་མེད་པའི་ཁང་རུལ་ཁང་པ་སྒོག་ཏོ་དེ། ཨ་ནི་ཀ་བ་དེ་བརྟན་པོ་མེད་པ་ཡིན་ཙང་སྒེའུ་ཁུང་དང་སྒོ་དང་དེ་ཚོ་རིན་ཐང་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ཁོ་རྒྱུན་རིང་པོ་སྡོད་ཀྱི་མ་རེད། དཔེ་དེ་ནང་བཞིན་ང་ཚོ་བསྐྱེད་རིམ་དང་རྫོགས་རིམ་དང་ཟེར་ཡ་འགྲོ་དེ་ཚོ་ཞེ་པོ་ཅིག་མཐོན་པོ་མཐོན་པོའི་སྔགས་ཉམས་ལེན་མང་པོ་ཅིག་ཡོད་རེད་དེ། གཙོ་བོ་གཙོ་བོ་དེ་རྩ་བའི་གཞི་དེ་ཐུན་མོང་ལམ་སྦྱང་གི་ཨ་ནི་དལ་འབྱོར་དོན་ཆེ་བ་བསམ་པ། དལ་འབྱོར་རྙེད་དཀའ་བ་བསམ་པ། འཆི་བ་མི་རྟག་པ་བསམ་པ། ལས་རྒྱུ་འབྲས་བསམ་པ། ཨོ་དེ་གས་དེ་ཨ་ནི་སྔོན་ལ་ཡར་འགྲོ་དགོས་པ་རེད། ཨོ་དེ་འདྲ་ཅིག་གསུངས་པ་རེད། ད་ཚིག་མཐའ་མ་དེ་ཡག་པོ་ཅིག་འགྲོ་མ་སོང་། ཨོ་ད་འདུག་སེ་རེད། ཁང་རུལ་ལ་དགའ་བར་མ་སེམས། རྩ་བ་བཞི་ལ་སློབས། ཨོ་ད་དེ་རེད་ཤག་རྩ་བ་བཞི་པོ་དེ་དལ་འབྱོར་རྙེད་དཀའ་བ་བསམ་པ། དལ་འབྱོར་དོན་ཆེ་བ་བསམ་པ། འཆི་བ་མི་རྟག་པ་བསམ་པ། ལས་རྒྱུ་འབྲས་བསམ་པ། ཨོ་ད་དེ་འདྲ་ཅིག་རེད། དངོས་གནས་ལས་རྒྱུ་འབྲས་ཡག་པོ་ཅིག་བསམ་པ་ཡིན་ན། ཨོ་བག་མེད་ཀྱི་གནས་ལས་ལྡོག་ཐུབ་ཡ་ཅིག་ཏན་ཏན་རེད། ཨོ་ད་དུས་ཚོད་ད་སྐད་ཆ་མང་གི་འདུག་འདུག་སེ་བྱས། དེ་ལྟ་བུའི་ཐུན་མོང་ལམ་སྦྱང་སྔོན་དུ་འགྲོ་ཡ་ཅིག་གི་སྔོན་དུ་བཏང་ནས། ཨ་ནི་མཐའ་ཡས་པའི་མ་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ན། ད་ཐོབ་བྱེད་ཀྱི་ཐབས་ཐུན་མོང་མ་ཡིན་པ་གཉུག་མའི་འོད་གསལ་གྱི་ཡེ་ཤེས་ཀྱི་བཞོན་པའི་རླུང་དེ་གིས་རྒྱལ་བའི་སྐུ་སྒྲུབ་ཡ་གཅིག་དང་། གཉུག་མའི་འོད་གསལ་གྱི་སེམས་ཁོ་རང་གིས་ཨ་ནི་རྒྱལ་བའི་ཆོས་སྐུ་སྒྲུབ་ཡ། ཆོས་སྐུ་དམ་པ་དང་གཟུགས་སྐུ་སྒྲུབ་བྱེད་ཀྱི་དམ་པ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་དུ་ཕྱེ་བའི་ཨ་ནི་གཉུག་མའི་འོད་གསལ་གྱི་རླུང་སེམས་གཉིས་པོ་དེ་གིས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དང་དེ་གཉིས་ངོ་བོ་དབྱེར་མེད་ཀྱི་རྣལ་འབྱོར་གཅིག་གི་ཨ་ནི་ཉམས་ལེན་གཅིག་དང་འབྲེལ་བའི་བསྐྱེད་རྫོགས་ཀྱི་ཉམས་ལེན་གཅིག་དང་འབྲེལ་བའི་ཐོག་ནས་ཨ་ནི་ཟུང་འཇུག་ཁ་སྦྱོར་ཡན་ལག་བདུན་ལྡན་སྒྲུབ་ཐུབ་ཡ་གཅིག་ལ། ཨ་ནི་ད་གསང་བ་འདུས་པའི་ཉམས་ལེན་འདི་ལས་ལྷག་པ་མེད་བསྡད་པ་ཅིག་འོ་དེ་ལྟ་བུའི་ཉམས་ལེན་མངོན་དུ་བྱས་བསམ་པ། འོ་དེའི་ཆེད་དུ་ཨ་ནི་སྐུ་བཞི་ས་བོན་ཐེབས་ངེས་ཀྱི་ཨ་ནི་དབང་ཞུ་བསམ་པའི་ཨ་ནི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་ནས་ཨ་ནི་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། བྱས་པ་ཡིན་ན། གཞལ་ཡས་ཁང་འདི་ཤར་དཀར་ལྷོ་སེར་ནུབ་སྔོ། ནུབ་དམར་མ་རེད། ནུབ་སྔོ། ཨ་ནི་བྱང་ལྗང་དབུས་དམར་བ། འོ་འདུག་སེ་རེད། ག་རེ་རེད་ཟེར་ན་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་དེ་སྐུ་མདོག་དམར་པོ་རེད། འོ་དེ་འདྲས་ཅིག་གི་ཆ་ནས་དབུས་དེ་དམར་པོ་རེད། རིགས་བདག་འོད་དཔག་མེད་རེད། དེ་ཡིན་པའི་ཆ་ནས་དབུས་དེ་དམར་པོ་རེད། མི་བསྐྱོད་པ་དེ་ཨ་ནི་དབུས་ལ་ཡོད་མ་རེད། མི་བསྐྱོད་པ་དེ་ནུབ་ལ་ཕེབས་པ་རེད། དེ་ཡིན་ཙང་ཤར་སྔོན་པོ་ཆགས་ཡ་དེ་དེ་རེད། ད། རྒྱལ་བ་རིགས་ལྔའི་འགྲོ་སྟངས་དེ་འདྲས་འགྲོ་སོང་ཨ། འོ་ན་ནི་ཨ་ནི་ག་རེ་ཟ་རྡོ་རྗེ་མ་བཞི། སྤྱན་སོགས་ལྷ་མོ་བཞི་གི་རྡོ་རྗེ་མ་བཞི། འོ་ད་སྐྱེ་མཆེད་དྲུག་གི་ཡུལ་དྲུག་གི་ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ་ཆོས། འོ་དེ་གི་ལྷ་མོ་དྲུག་ཡབ་ཡུམ། ཨ་ནི་སྟོབས་བཞི་དང་ཨ་ནི་ད་ལྟ་འདི་བདུད་བཞི་ཕྲ་རགས་འཇོམས་པར་བྱེད་པའི་ཁྲོ་བོ་བཞི། དེ་ཁ་སང་དང་གཅིག་པ་གཅིག་རྐྱང་གཅིག་རེད། ད་མི་འདྲ་བའི་ཁྱད་པར་གཅིག་དེ་རེད། ད་འོ་ན་གསང་འདུས་འཇིག་རྟེན་དབང་ཕྱུག་སྐུ་ཡི་བཟོ་ལྟ་དེ་ཨ་ནི་ག་འདྲ་ཞིག་ཟེར་ན། དམར་ནག་དཀར་བའི་ཞལ་གསུམ། དམར་པོ་ནག་པོ་དཀར་པོའི་དམར་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་ཨ་ནི་དྲི་རྡོ་རྗེ་མ་ལ་འཁྱུད་བསྡད་པ། ད་དངོས་གནས་བྱས་ན་རོ་རྡོ་རྗེ་མའི་བཟོ་བྱེད་པ་དེ་འདི་ད་ཚིག་གི་བདག་པོ་ཚིགས་སུ་བཅད་ནས་ཨ་ནི་ཇོ་བོ་རྗེ་གིས་མར་གསུངས་བཞག་པ་དེ་ལ་དྲི་རྡོ་རྗེ་མ་ལ་འཁྱུད་པ་ཅིག་རེད་འདུག་བ། དྲི་རྡོ་རྗེ་མ་ཨ་ནི་དམར་མོ་ཅིག་ལ་ཡར་འཁྱུད་པ་བྱས། ད་དེ་འདྲའི་ཅིག་གི་ཕྱག་དང་པོ་གཉིས་ཀྱིས་དེ་འདྲ་བྱས། ཨ་ནི་ལྷག་མ་གཡས་ཀྱི་གཉིས་པོ་དེ་གིས་ཁོ་སྤྱན་རས་གཟིགས་དེ་འོད་དཔག་མེད་ཀྱི་རིགས་ཡིན་པའི་ཆ་ནས་པདྨ་དང་རལ་གྲི། གཡོན་ལ་ཡང་ཨ་ནི་ནོར་བུ་དང་འཁོར་ལོ། འོ་གང་ལྟར་ཨ་ནི་རིགས་དྲུག་གི་བདག་ཉིད་ཅན། རིགས་ལྔ་ཡི་བདག་ཉིད་ཅན་ཚང་བསྡད་ཀྱི་ཡོད་པའི་མཚོན་བྱེད་ཅིག་ལ། འོ་རིགས་སོ་སོའི་ཕྱག་མཚན་གང་ག་དེའི་ནང་དེ་ཡང་སླེབས་ཡོང་བ་ཅིག་འདུག་ག་འོ་འདུག་སེ་ཡིན་པ་རེད། ཨ་ནི་ཡུམ་གྱི་ཕྱག་དེ་ལ་ཡང་ཕྱག་དང་པོ་གཉིས་ཀྱིས་ཡབ་ལ་འཁྱུད་བསྡད་པ་དང་། ཨ་ནི་གཡས་ཀྱི་གཉིས་པོ་དེ་གིས་ཨ་ནི་གྲི་ཡིན་པའི་ཆ་ནས་དུང་ཆོས། ཨ་ནི་རལ་གྲི། གཡས་ཀྱི་དུང་ཆོས་དང་རལ་གྲི། གཡོན་གྱི་ཨ་ནི་ནོར་བུ་དང་འཁོར་ལོ་མེད་པ་བྱས། ཨ་ནི་ད་ལྟ་འདི་རེད། ནོར་བུ་དང་པདྨ་རེད། འོ་དེ་འདྲ་ཅིག་རེད། ད་ཁྱད་པར་འོ་དེ་འདྲ་ཅིག་གི་ཨ་ནི་གསང་འདུས་འཇིག་རྟེན་དབང་ཕྱུག་ཡབ་ཡུམ་གྱི་སྐུ་ཡི་རྣམ་པ་དེ་དེ་འདྲ་ཅིག་ཡ་ཡིན་པ་རེད། ཟེར་ན། ཨ་ནི་ཁ་སང་དང་ཁེ་ཉིན་ག་གི་ཨ་ནི་ཉི་མ་གསུམ་གྱི་དབང་གི་འགྲོ་སྟངས་དང་གཅིག་པ་རེད། ད་ཨི་ཤོ་ཏོ་དེ་དུས་རིང་པོ། འོ་དེ་འདྲས་ཅིག་ཁ་སང་ཞུས་པ་ནང་བཞིན་ཅིག་གི་བྱམས་པ་དང་སྙིང་རྗེ་ལྷག་བསམ་ཐུན་མོང་མ་ཡིན་པའི་ཐོག་ནས། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱ་བའི་བྱང་ཆུབ་སེམས་དཔའི་རིགས་ཅན་དང་། ཨ་ནི་རྡོ་རྗེ་ཐེག་པའི་ལམ་ལ་མོས་པ་ཅིག་ཡིན་ཞེས་པའི་དྲི་བ་དེ་ལ་ལན་དེ་འདྲས་ཅིག་ད་རྒྱབ་ཡ་དེ་ཐུགས་འདུན་དང་བཅས་པའི་སྒོ་ནས་ཀྱེ་ཁྱོད་སུའི་རྗེས་ལ་དགའ་ཟེར་ཡིན་དུས། ཨ་ནི་འདི་ལན་བཏབ་པ་འདི་རྗེས་ཟློས་མཛད་པར་ཞུ། ཛ་ཏ་ཡ། སེམས་ཟླ་བའི་གདན་གྱི་ཚུལ་དུ། དོན་དམ་བྱང་ཆུབ་ཀྱི་སེམས་རྡོ་རྗེ་དཀར་པོའི་ཚུལ་དུ། ཨ་ནི་ཁ་སང་ཁྱེད་ཀྱིས་སྒོམ་བཞག་པ། འོ་ད་དེ་འདྲ་ནང་བཞིན་ཅིག་ཨ་ནི་ཁྱེད་རང་ཚོ་སྒོམ་ཨ། ཛ་དེ་གའི། དོན་དམ་བྱང་ཆུབ་ཀྱི་སེམས་དུས་ནམ་དུ་ཡང་མི་འབྲལ་བར་བཟུང་སྙམ་པ་དང་བཅས་པའི་སྒོ་ནས། སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། ཨ་ཏི་སི་ཏི། ད་སོག་པོའི་སྐད་ལ་ཡིན་ན་ཨ་ཏི་སི་ཏི་རེད་བ། འོ་དེ་བོད་པའི་བོད་སྐད་ཚུར་བསྒྱུར་ཡོང་དུས་ཨ་ནི་བྱིན་རླབས། ད་ག་ནི་སོག་པོའི་ཨ་ཏི་སི་ཏི་དེ་སཾ་སྐྲྀ་ཏའི་སྐད་རེད་བ། རྒྱ་གར་གྱི་ལེགས་སྦྱར་སྐད། འོ་ད་བྱིན་རླབས་ཟེར་མཁན་དེ་གོ་རྒྱུ་ཆེན་པོ་ཡོད་ཡིན་པ་རེད། འོ་ད་ལྟ་ང་རང་ཚོ་ལ་ཡང་ནུས་པ་མེད་བསྡད་མཁན། ཁ་སྐད་འཇོན་ཐང་མེད་བསྡད་མཁན་དེ་འདྲའི་ཅིག་གི་ཨ་ནི་ད་གནས་སྟངས་ཅིག་ཡིན་བསྡད་པ་དེ་ལ། ཨ་ནི་དེ་འདྲ་བའི་གི་ཅིག་ལྷ་སྔགས་ཏིང་ངེ་འཛིན་དེ་འདྲའི་གི་ནུས་པ་ཅིག་གི་ཐོག་ནས། ནུས་པ་མེད་པ་དེ་ནུས་ལྡན་དུ་བྱས་པ་ཡིན་མིན་ན། ཨ་ནི་བྱིན་ཞེས་པ་གཟི་བྱིན། བརླབས་ཞེས་པ་དེ་བསྒྱུར་བའི་སྐད་ཆ་ཡིན། དང་པོ་མེད་པ་དེ་དེ་ནི་ཡོད་པ་ཆགས་པ་ཡིན་ན་བསྒྱུར་བ། དེ་འདྲ་ཡིན་དུས་ནུས་པ་མེད་བསྡད་པ་དེ་ནུས་པ་ཅན་དུ་བསྒྱུར་ཡ་ཅིག་ལ་བྱིན་རླབས་བྱས་པ་རེད། འོ་ད་ལྟ་སྐུ་གསུང་ཐུགས་གསུམ་ངོ་བོ་དབྱེར་མེད་དང་། ཅིག་ཐབས་ཤེས་ངོ་བོ་དབྱེར་མེད་ཀྱི་རྣལ་འབྱོར་གྱི་ཉམས་ལེན་ནུས་པ་མེད་བསྡད་པ་ཅིག་དེ། ཏིང་ངེ་འཛིན་དེ་དང་སྔགས་དང་ཨ་ནི་དེ་འདྲའི་གི་ལྷ་ཡི་རྣལ་འབྱོར་གྱི་མཐུ་ལ་བརྟེན་ནས་ཨ་ནི་ དེ་ལྟ་བུའི་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་ཅན་དུ་གྱུར་ཡོང་དུས་བྱིན་བརླབས། འོ་བྱིན་ཞེས་པ་གཟི་བྱིན་དང་བརླབས་ཞེས་པ་བསྒྱུར་བའི་དོན་ཡིན། འོ་ཁོ་ལ་གོ་རྒྱུ་ཅིག་འདུག་ཨ། ཨ་ཏི་སི་ཏི་ན་ར་ན་ཟེར་ན་ཨ་ཏི་སི་ཟེར་ག་འདྲས་རེད་ཟེར་ན། འོ་ད་ནུས་པ་མེད་པ་ཅིག་ནུས་པ་ཅན་དུ་འགྱུར་ཡ་ཅིག་ལ་ཨ་ནི་ཨ་ཏི་སི་ཏི་ཟེར་གྱི་ཡོད་རེད། ད་ཨ་ཏི་སི་ཏི། ད་ཧོ་ཏི་མམ་ཏེ་ངོ་། སྡོམ་པ་བཟུང་བ་དེ་ཡིན་ད། ད་བོ་ཚ་ཏེ་ངོ་ད་སང་བ་རེ་ར་ཧོ་ཏ་ཡི་སིན་ཡིན་པར་ན། འོ་ད་བྱང་ཆུབ་སེམས་ཟེར་ཡ་དེ་ཨ་ནི་རྒྱལ་ཚབ་བྱམས་པ་མགོན་པོའི་གི་བྱམས་པའི་སྨོན་ལམ་གྱི་ནང་ལ་ཡ། ངན་འགྲོའི་ལམ་ནས་ལྡོག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་ནས་བྱང་ཆུབ་སེམས་ཀྱི་ཡོན་ཏན་འདི་འདྲས་གསུངས་པ་རེད། འོ་ད་བྱང་ཆུབ་ཀྱི་སེམས་དེ་སྒོམ་ད་ངན་འགྲོ་ངན་སོང་གི་གནས་ལ་སྐྱེ་མི་དགོས་པ་ཅིག་ཡང་དེ་ནས་ཡིན་གྱི་རེད། འོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་བྱས་ད་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་པ་ཡང་དེ་ནས་ཡིན་གྱི་རེད། མཐོ་རིས་ལམ་ནི་རབ་སྟོན་ལ། འོ་བྱང་ཆུབ་ཀྱི་སེམས་དེ་སྒོམ་ད་སྒོམ་རྒྱུ་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་སྒོམ་པ་རེད་དེ། འོ་ད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་གྲོལ་ཡ་ཅིག་ཡོང་གི་རེད། དེ་ཡིན་ཙང་རྒ་ཤི་མེད་པ་ཅིག་ཡོང་གི་རེད། འོ་ལས་ཉོན་གྱི་རྒ་བ་དང་ཤི་བ་སྐྱེ་འཆི་གི་རྟེན་འབྲེལ་ཡན་ལག་12ཀྱི་ལས་ཉོན་གྱི་རྟེན་འབྲེལ་ཡན་ལག་12ཀྱི་འོ་ལུགས་འབྱུང་ལྡོག་འོ་དེ་གའི་དེ་ལས་འགག་འགྲོ་གི་རེད། འོ་རྒ་ཤི་མེད་པར་འདྲེན་བགྱིད་པའི། དེ་ཙམ་དུ་མ་ཟད་པའི་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡང་དེ་ནས་ཡིན་དགོས་རེད་པ། ད་ཁོ་དེ་ཡིན་པ་རེད་པ། འོ་འདུག་སེ་ཡིན་དུས་ངན་འགྲོའི་ལམ་ནས་ལྡོག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། རྒ་ཤི་མེད་པ་དེ་ལ་ཐར་པ་ཉན་རང་གི་ཐར་པ་གི་དེ་འདྲའི་ཅིག་གི་ཉོན་སྒྲིབ་སྤངས་པའི་སྤངས་པ་ཙམ་འོ་དེ་འདྲའི་ཅིག་སྐད་ཆ་མ་ཡིན་པ། འོ་ཉོན་སྒྲིབ་ཡང་དེ་ནས་སྤངས་པ་ཙམ་དུ་མ་ཟད་དེའི་བག་ཆགས་ཤེས་བྱའི་སྒྲིབ་པ་དང་བཅས་པ་མ་ལུས་པ་ཨ་ནི་གྲོལ་བ་ཅིག་ཡོང་གི་རེད། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་ནས་ད་གཅིག་ཆོག་ཀུན་འདུས་འོ་ཡིད་བཞིན་གྱི་ནོར་བུ་དང་འདྲ་བ་ཅིག་རེད། འོ་ད་དེ་མ་སྐྱེས་པ་སྐྱེ་བར་བྱེད་པ་དང་སྐྱེས་པ་གོང་ནས་གོང་དུ་འཕེལ་བར་བྱེད་ཡ་ཅིག་དེ་ད་ཧ་ཅང་གི་གལ་ཆེན་པོ་རེད། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་གཡེང་བས་བྱས་པ་ནི། དེ་ཉིད་རིག་པས་དོན་མེད་གསུངས། འོ་ད་ང་ཚོ་ལྷ་སྒོམ་གྱི་ཡོད་རེད། སྔགས་བསགས་ཀྱི་ཡོད་རེད། འོ་སྐོར་ར་སྐོར་གྱི་ཡོད་རེད། ཕྱག་འཚལ་གྱི་ཡོད་རེད། ཡིན་ན་ཡང་དཔེ་དེ་དཔེ་ཆའི་ནང་ལ་ཡོད་པ་ནང་བཞིན་ཕན་ཡོན་གསུངས་པ་ནང་བཞིན་ཅིག་ང་ཚོ་ལ་ལམ་སང་རྟོགས་པ་རྒྱུད་ལ་སྐྱེ་མི་ཐུབ་ཡག་གི་རྩ་བ་དེ་ག་པར་ཐུག་པ་རེད་ཟེར་ན། འོ་རྩ་བ་བྱང་ཆུབ་ཀྱི་སེམས་ཟེར་མཁན་འདྲ་པོ། ངེས་འབྱུང་ཟེར་མཁན་འདྲ་པོ། སྟོང་པ་ཉིད་ཀྱི་ཉམས་ལེན་ཟེར་མཁན་འདྲ་པོ། དེ་ཚོ་ཡག་པོ་ཅིག་སྤུས་དག་པོ་མེད་པ་ཡིན་ཙང་ཨ་ནི་ཇི་མ་ཇི་བཞིན་ཡོང་མི་ཐུབ་པ། འོ་འདུག་སེ་བྱས་ནས་སྐྱོན་དེ་ལྷག་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་འོ་ད་དངོས་གནས་དྲང་གནས་ཀྱི་གཞི་ཐམས་ཅད་ཀྱི་རྩ་བ་འོ། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་དུ་གཡེངས་ནས་བྱང་ཆུབ་ཀྱི་སེམས་ལ་ཡང་མེད་པ་བྱས། འཁོར་བའི་ཉེས་དམིགས་བསམ་པའི་ངེས་འབྱུང་མེད་པ་བྱས། ཡང་དག་པའི་ལྟ་བའི་བློ་ཡང་མེད་པ་ཡིན་ན་ད་ཨེ་ནི་ཇི་ལྟ་བ་བཞིན་དུ་ཡོང་ཡ་ཅིག་ད་མེད་བསྡད་པ་འོ་དེ་འདྲ་ཅིག་རེད་བ། ཨེ་ནི་དེ་འདྲ་ཡིན་ཙང་ཨེ་ནི་བཀའ་གདམས་གོང་མའི་གསུང་སྒྲོས་ནང་ལ། སྒོམ་རྒྱུའི་ལྷ་གཟུགས་རེ་དང་འདྲེན་རྒྱུའི་སྔགས་རེ་ཀུན་ལ་ཡོད་དེ། བསམ་རྒྱུའི་ཆོས་ཤིག་མེད་པས་ལན་པ་ཡིན་ཟེར་ནས་ལམ་རིམ་ཆེན་པོའི་ནང་ལ་དེ་ལུང་འདྲེན་གནང་འདུག་བ། འོ་དེ་ཚོ་ད་དངོས་གནས་གོ་རྒྱུ་ཆེན་པོ་འདུག་བ། མི་ཚང་མ་ལོ་ལྷ་གཅིག་དེ་སྒོམ་ཡ་ཡོད་རེད། སྔགས་གཅིག་དེ་བསགས་ཀྱི་ཡོད་རེད། ཡིན་ན་ཡང་བསམ་རྒྱུ་ག་རེ་རེད། འོ་སྐྱབས་འགྲོ་རྣམ་དག་འོ་དེ་ནས་ངེས་འབྱུང་རྣམ་དག་བྱང་ཆུབ་ཀྱི་སེམས་ཅིག་རྣམ་དག་ཨ་ནི་ཡང་དག་པའི་ལྟ་བ་རྣམ་དག་ད་དེ་ཚོ་བང་བསྒྲིགས་ནས་གཞི་རྟེན་ཅིག་དགོས་ཀྱི་རེད། དེ་མེད་ཙང་ཨ་ནི་ཇི་མ་ཇི་བཞིན་གྱི་རྟོགས་པ་དེ་གཅིག་རྒྱུད་ལ་སྐྱེ་མི་ཐུབ་ཡ་འགག་རྩ་དེ་ནས་འགག་པ་རེད། འོ་བསམ་རྒྱུའི་ཆོས་ཤིག་མེད་པས་ལན་པ་ཡིན། འོ། གང་གི་ཆོས་ཀྱི་གཙོ་བོ་ཅན། སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས། གཙོ་བོ་ཆོས་ཀྱི་གནད་འགག་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། ཡིན་རྒྱུ་དེ་བདེ་བ་སྒྲུབ་ཀྱི་ཡོད་རེད། སྡུག་བསྔལ་སེལ་ཡག་ཐབས་བྱེད་ཀྱི་ཡོད་རེད་དེ། ཨ་ནི་ཇི་མ་ཇི་བཞིན་འགྲོ་མི་ཐུབ་ཡག་དེ་དེ་རེད། གང་གི་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་གསང་། སེམས་ཀྱི་གསང་དེ་ད་དངོས་གནས་དྲང་གནས་ཀྱི་ད་ལྟའི་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་དང་ད་དེ་ཚོ་རེད། སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། ཨ་ནི་བདེ་བ་ཐོབ་ཡ་དེ་མེད་པ། སྡུག་བསྔལ་གཞོམ་ཡ་དེ་མེད་པ། ཨ་ནི་གྱི་ནར་འཁྱམས་ཟེར་ནས་ཨ་ནི་རང་དབང་མེད་པ། ཨ་ནི་འཁོར་བའི་ནང་འཁྱམས་བསྡད་ཡ་ལྷག་བསྡད་ཡ་འོ་འདུག་སེ་ཡོང་གི་ཡོད་རེད་ཟེར་ནས། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཡང་ཡང་གསུང་གི་འདུག་བ། དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ད་དངོས་གནས་དྲང་གནས་ཀྱི་སྒོམ་རྒྱུ་མཆོག་ཅིག་ཡིན་པ་རེད། ད་ལྟ་བུ། སེམས་ཟེར་མཁན་དེ་ལམ་སང་སྐྱེ་ཆོག་ཆོག་ཅིག་དེ་འདྲའི་གི་ལས་སླ་པོ་ཅིག་ད་རྩ་ནས་མ་རེད་བ། འོ་དེ་རྒྱུ་ཞེ་པོ་ཅིག་སྔོན་དུ་འགྲོ་དགོས་པ་རེད་བ། རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེའི་བློ་སྦྱོང་བ་དེ་གི་དེ་སྔོན་དུ་ཕྱིན་དེ་འདྲ་རེད་བ། ཡིན་ན་ཡང་ད་ལྟ་དངོས་གནས་དྲང་གནས་བླ་མ་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་དྲུང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྤྱན་སྔར་ལ་ཡང་ དེ་འདྲ་ཅིག་གི་སོ་སོའི་ལེན་འདོད་ཚུན་ཆད་མེད་ན་ཅིག་བྱེད་རྒྱུ་བྱུང་བ་དེ་ཁོ་བག་ཆགས་བཟང་པོ་ཅིག་བཞག་ནས་མ་འོངས་པ་ལ་ཡ་མྱུར་དུ་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་ཅིག་དང་བྱང་ཆུབ་སེམས་དཔའི་སྡོམ་པ་མྱུར་དུ་སྐྱེ་ཡ་ལ་ཏན་ཏན་གྱི་དེ་གི་བག་ཆགས་ཆེན་པོ་ཅིག་བཞག་ཡ་ཅིག་ཏན་ཏན་ཡིན་དགོས་རེད་བ། ང་མགོ་སྐྱོད་ཅིག་འདོན་རོགས་བྱེད་ཟེར་ཅིག་ལབ་གི་འདུག་བ། ད་ཁོ་འགྲེལ་བཤད་ཁ་ད་སྔས་མ་དེ་བ་ལ་བཤད་ཡོད་རེད། ཨ་ནི་ཁྱེད་རང་ཚོ་མང་ཆེ་བ་ཧ་གོ་གི་རེད། གང་ལྟར་ཁྱིམ་པའི་རྒྱུད་སྟེང་གི་ད་ཕོ་མོ་དབྱེ་བ་མེད་པའི་ཨ་ནི་སྡོམ་པ་ལེན་ཡ་དེ་ལ་རྩ་བ་བཞི་དང་ཆང་དང་ལྔ་རེད་བ། འོ་དེ་ལྟ་བུ་དེ་ཨ་ནི་སོ་སོའི་ཨ་ནི་ག་ཚོད་ཐུབ་ཐུབ་ཅིག་གིས་ཨ་ནི་སྲུང་གི་ཡིན་སྙམ་པ་དང་། དེ་ཡང་སྐྱབས་འགྲོ་རྩོམ་བྱེད་དུ་བྱས་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་ཐར་བའི་ཆེད་དུ་ཨ་ནི་ཅིག་སྡོམ་པ་དེ་ལེན་གྱི་ཡོད་བསམ་པ་དང་། ཨ་ནི་ཕུན་སུམ་ཚོགས་པའི་ཡན་ལག་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལེན་གྱི་ཡོད་བསམ་ན་ཡང་ཆོག་པ་ཡིན་པ་རེད། དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ་ལེན་པའི་སྐབས་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་ཡ་ཅིག་ཡོད་རེད། ཁོ་ཕུན་སུམ་ཚོགས་པའི་ཡན་ལག་ཡིན་པ་རེད། འོ་ད་དེ་ལྟ་བུའི་ཐུགས་འདུན་དང་བཅས་པའི་སྒོ་ནས་ཨ་ནི་དགེ་བསྙེན་གྱི་སྡོམ་པ་ལེན་ཡ་འདི། འོ་ད་དགེ་ཚུལ་གྱི་དགེ་བསྙེན་གྱི་སྡོམ་པ་ལེན་པའི་ལུགས་སྲོལ་ཡོད་མ་རེད། དགེ་སློང་གི་དགེ་བསྙེན་གྱི་སྡོམ་པ་ལེན་པའི་ལུགས་སྲོལ་ཡོད་མ་རེད། འོ་ད་ཁྱིམ་པ་དེ་ཚོའི་དགེ་བསྙེན་གྱི་སྡོམ་པ་ཚར་གཉིས་གསུམ་བཞི་བཅུ་15 20 ནི་བརྒྱ་སྐོར་ལེན་པ་ཡིན་ན་ལས་འགལ་བ་ཡོད་མ་རེད། འོ་དེ་ལྟ་བུ་ལེན་པའི་གང་ཟག་ག་འདྲ་མི་ལེན་པའི་གང་ཟག་གང་ཡིན་ཁྱད་པར་ཤེས་པའི་ཐོག་ནས་ཨ་ནི་དགེ་བསྙེན་གྱི་སྡོམ་པ་སྦྱིན་གྱི་ཡིན་ད། ཨ་ནི་འདི་རྗེས་ཟློས་བྱེད་ཨ། སྡོམ་པར་བྱེད་པས་ན་བདུད་དང་འདྲ་བ། ཨ་ནི་མཐུན་པའི་ཕྱོགས་ཡོན་ཏན་སྐྱེད་པར་བྱེད་པས་ན་རྩི་སྨན་དང་འདྲ་བ། འོ་དེ་འདྲ་ཡིན་དུས་འདི་ལ་ཨ་ནི་ཅིག་སྣ་ཆུ་དེ་འཐུངས་པ་དེའི་སྟོབས་ཀྱིས་ཨ་ནི་བགེགས་དང་བར་ཆད་ཀྱིས་མི་ཚུགས་པར་བྱ་བ་དེ་བདུད་ཀྱི་ཚོད་འགྲོ་བ་དེ་བྱས། ཨ་ནི་ལུང་རྟོགས་ཀྱི་ཡོན་ཏན་ཡ་ཅིག་གསང་གསུམ་དབྱེར་མེད་འགྲོ་ཡག་གི་ནུས་པ་སྨིན་བྱེད་ཅིག་ལ་འགྲོ་གི་ཡོད་པའི་ཆ་ནས་རྩི་སྨན་དང་འདྲ་བ། འོ་དེ་ཡིན་ན་ཨམ་རི་ཏ་ཟེར་གི་ད་དེ་འོ་དོན་དག་དེ་འདྲ་ཅིག་མི་མཐུན་ཕྱོགས་འཇོམས་པར་བྱེད་པའི་བདུད་དང་མཐུན་པའི་ཕྱོགས་འགྲུབ་པར་བྱེད་པའི་རྩི་སྨན་དང་འདྲ་བ་ཡིན་པས་ན་དེ་ཡིན་པ། དེ་ཡིན་ཙང་ཨོཾ་བཛྲ་ཨུ་ཏ་ཁ་ཏ་རྡོ་རྗེ་བདུད་རྩི། འོ་འདུག་སེ་ཡིན་པ། སྟོང་ཉིད་ངེས་པའི་གཟུང་རྣམ་ལྷར་ཤར་བ་ཅིག་དགོས་ཀྱི་ཡོད་ཡིན་པ་རེད། དེ་ཡིན་དུས་ཨོཾ་ཤུ་ནན་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་པུ་ཧང་། ཤུ་ནྱ་ཏ་ཟེར་ན་ཡུལ་སྟོང་པ་ཉིད། ཛྙཱ་ན་ཟེར་ན་དེ་རྟོགས་པའི་ཡུལ་ཅན་ཡེ་ཤེས། དེ་གཉིས་གཉིས་པོ་དེ་དབྱེར་མེད་པ། ཆུ་ལ་ཆུ་ཤོར་བ་བཞིན་དུ་ངོ་བོ་དབྱེར་མེད་ཡིན་པའི་ཆ་ནས་བཛྲ། ཨོཾ་ཤུ་ནན་ཏ་ཛྙཱ་ན་བཛྲ། དེ་འདྲ་བའི་བདག་ཉིད་དེ་ངའོ། དེ་ད་དེ་འདྲ་ག་འདྲ་རེད་ཟེར་ལབ་པ་ཡིན་ན། སྔོན་ལ་རང་ཉིད་སློབ་མ་རང་རང་སོ་སོ་རང་ཉིད་ང་ཟེར་ཡ་དེ་ཡོད་ནི་ཡོད། ང་འགྲོ། ང་འདུག་ང་ཁ་ལག་ཟ། ང་ཉོ་ཆ་རྒྱབ་ཟེར་ད་ག་རེ་ཡིན་ན་ཅིག་ཡོངས་སུ་རྫོགས་པ་ཐ་སྙད་ཀྱི་རྣམ་གཞག་དེ་ཡོད་བསྡད་པ་ཅིག་ང་ན་གི་འདུག་ང་བདེ་པོ་འདུག་ཟེར་དེ་ཚོ་གང་ག་ཡོད་བསྡད་པ་ཅིག་ང་སྤུ་གུའི་དུས། ང་རྒན་གོག་གི་དུས་གང་ག་ཡོད་བསྡད་པ་ཅིག་དེ་ཡོད་རེད་ཟེར་ན་ཡོད་ཐག་ཆོད། ད་འོ་ན་དེ་འདྲའི་གི་ང་རྒན་གོག་དུས། ང་སྤུ་གུའི་དུས་ཟེར་ཡ་གི་དེ་འདྲའི་གི་ང་ཅིག་དང་ང་བསྡད་ཀྱི་ཡོད། ང་འགྲོ་གི་ཡོད་ཟེར་ནས་དེ་འདྲའི་ང་དེ། ཨ་ནི་ལུས་ངག་ཡིད་གསུམ་ལ་དབང་བསྒྱུར་བ་པོ་བདག་དོན་གཞན་ནང་བཞིན་ཅིག་གིས་ལུས་ངག་ཡིད་གསུམ་ལ་གཞན་དུ་དེ་དབང་བསྒྱུར་བྱེད་མཁན་ཅིག་ཡོད་རེད་ཟེར་ན་དེ་མེད་པ། ད་འོ་ན་གལ་ཏེ་ལུས་ངག་ཡིད་གསུམ་ལས་ཐ་དད་དུ་མེད་པ་ཡིན་ན། ད་ལུས་ངག་ཡིད་གསུམ་ནང་བཙལ་ནས་ད་ཅིག་རྙེད་དགོས་ཡ་ཅིག་ཡིན་པ་ལ་བཙལ་ནས། ཨ་ནི་ལུས་ཀྱི་སྟེང་ནས་རྙེད་ཐུབ་ཀྱི་མི་འདུག་ལ། ངག་གི་སྟེང་ནས་རྙེད་ཐུབ་ཀྱི་མི་འདུག་ཡིད་ཀྱི་སྟེང་ནས་རྙེད་ཐུབ་ཀྱི་མི་འདུག་ད་འོ་ན་མེད་པ་རེད་པས་ཟེར་ན་མེད་པ་མ་ཡིན་པ། ཡོད་བསྡད་པ། ཐ་སྙད་ཀྱི་རྣམ་གཞག་གང་ག་ཡོད་བསྡད་པ། ཨ་ནི་ཡོད་ལུགས་དེ་ཨ་ནི་ད་རྙེད་ཀྱི་མི་འདུག་ཟེར་དེ་ག་རེ་རེད་ཟེར་ན། ང་རང་ཚོ་ལ་ད་ལྟ་ག་འདྲས་ཅིག་སྣང་གི་ཡོད་རེད། ཞེན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ཡུལ་སྟེང་ནས་ཡོད་པ་ལྟ་བུ་ཅིག་སྣང་། ཡུལ་སྟེང་ནས་ཡོད་པ་ལྟ་བུ་ཅིག་ཞེན། སྣང་ཞིང་ཞེན། འོ་དེ་ལྟར་དུ་འདུག་པས་ཟེར་ལབ་པ་ཡིན་ན། ལུས་ཀྱི་སྟེང་ནས་ཨ་ནི་ཡུལ་སྟེང་ནས་ཡོད་པ་ལྟ་བུ་ཅིག་རྙེད་ཡ་མེད། ངག་གི་སྟེང་ནས་རྙེད་ཡ་མེད། ཡིད་ཀྱི་སྟེང་ནས་རྙེད་ཡ་མེད། འོ་འདུག་སེ་རེད། དེ་ལྟར་ཡིན་དུས། འོ་ཡུལ་སྟེང་ནས་རྐྱེན་གང་ལ་ལྟོས་པ་མེད་པ། རྐྱེན་གཞན་ལ་ལྟོས་པ་མེད་པ། ཚུགས་ཐུབ་ཀྱི་ངོས་ནས་གྲུབ་བསྡད་པ་ལྟ་བུ་ཅིག་སྣང་ཞིང་ཞེན་པ་ལྟར་དུ་མེད་བསྡད་པ་དེ་གིས་སྟོང་པ་ཡིན་ཙང་། མེད་པ་ཡིན་ཙང་། སྟོང་པ་ཡིན་ཙང་། སྟོང་པ་ཉིད་ཟེར་ཏེ་འདུག་སེ་བྱས། རྦད་དེ་མེད་པའི་སྟོང་སྐད་ཆ་མིན་པ་བྱས། ཡུལ་སྟེང་ནས་གྲུབ་པ་ལྟ་བུ་སྣང་ཞིང་ཞེན་པ་ལྟར་དུ་དེ་ལྟར་དུ་མེད་བསྡད་པས་སྟོང་པ་ཡིན་ཙང་སྟོང་། འོ་ད་ཤུན་ནན་ད་ཟེར་ན་དེ་བྱས། ཤུན་ཟེར་མཁན་དེ་ཀླད་ཀོར་དེ་ལ་ཟེར་བ། ང་རང་ཚོ་ཐིག་ཐིག་ཐིག་ཟེར་དེ་རེད་བ། ཀླད་ཀོར་དེ་ལ་ཤུན་ཟེར་བ། འོ་ད་ཀླད་ཀོར་དེ་གོ་རྒྱུ་ཆེན་པོ་ཞེ་དྲག་ཡོད་རེད། འོ་ཀླད་ཀོར་དངོས་གནས་བྱས་ན་སྟོང་པ། སྟོང་པ་ཅིག་མཚོན་གྱི་ཡོད་རེད། ཡིན་ན་ཡང་ཀླད་ཀོར་དེ་མེད་ན་ཨང་ཀི་གཅིག་སླེབས་ཐུབ་ཀྱི་མ་རེད་ལ། ཨང་ཀི་གཉིས་སླེབས་ཐུབ་ཀྱི་མ་རེད། 10་སླེབས་ཐུབ་ཀྱི་མ་རེད། 100་སླེབས་ཐུབ་ཀྱི་མ་རེད། འོ་100་དང་ དང་11་ཟེར་དེ་ཚོ་གང་ག་ཀླད་ཀོར་གཞི་ལ་བཞག་ནས་ཡོང་དགོས་པ་རེད། དེ་བཞིན་དུ་རྩ་ནས་མེད་པ་མ་རེད། ཁོ་ཐ་སྙད་ཀྱི་རྣམ་གཞག་ཅིག་ཁོ་གཞི་རྟེན་ཅིག་བྱེད་ཀྱི་ཡོད་རེད། བཏགས་དོན་བཙལ་ནས་ཁོ་ཀླད་ཀོར་དེ་ནང་ག་རེ་ཟེར་ན་རྙེད་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ཐ་སྙད་ཀྱི་དེ་1་དང་10་དང་100་ལ་སོགས་པའི་གི་གཞི་རྟེན་ཅིག་བྱེད་ཀྱི་ཡོད་རེད། འོ་མིང་གི་ཐ་སྙད་ཡོང་དུས་འཇོག་ཐུབ་ཡ་ཅིག་བྱེད་པ་འོ་དེ་དང་འདྲ་བ་ཡིན་ཙང་འོ། ཤུན་ན་ད་ཟེར་དུས་ཡུལ་སྟོང་པ་ཉིད། ད་དེ་ནས་ཛྙཱ་ན་ཟེར་དུས་དེ་རྟོགས་པའི་ཨེ་ནི་སེམས་དེ་ད་ལྟ་ང་རང་ཚོ་མདོ་སྔགས་ཐུན་མོང་བ་གི་སྐད་ཆ་བཤད་བཞག་པའི་གི་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་མ་ཡིན་པ། བློ་རགས་པ་འདི་མ་ཡིན་པ། འོ། ཅིག་ཤེས་པ་ཕྲ་ཞིང་ཕྲ་བ་མར་འདུག་ཐིམ་པའི་བདེ་བ་ཆེན་པོའི་ཡེ་ཤེས་ཅིག་ད་ལྟ་དངོས་སུ་མེད་ན་ཡང་བདེ་བ་ཆེན་པོའི་ཡེ་ཤེས་ཅིག་གིས་སྟོང་པ་ཉིད་དེ་ངེས་ཀྱི་ཡོད་བསམ་པའི་ཨེ་ནི་མོས་པ་བྱས་ནས་དེ་ཛྙཱ་ན་དེ་དེ་བྱ། འོ་ཛྙཱ་ན། འོ་ཛྙཱ་ན་ཡེ་ཤེས་ཟེར། ཡེ་ཤེས་དེ་ཤེས་པ་རགས་པ་མ་ཡིན་པ་ཤེས་པ་ཤིན་ཏུ་ཕྲ་བ་དེ་འདྲ་ཅིག་གིས་ད་སྔགས་བླ་མེད་དབང་དུ་བྱས་ན་འདུག་སྦྱར་ན་འགྲིག་རེད་བ། འོ་འདུག་ཅིག་གིས་ནི་བདེ་བ་ཆེན་པོའི་ཡེ་ཤེས་དེ་གིས་ཡུལ་སྟོང་པ་ཉིད་ངེས་ཀྱི་ཡོད་བསམ་པ་བྱས། འོ་དེ་འདྲའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་གཟུང་རྣམ་དེ་ཨ་ནི་རང་ཉིད་སློབ་མ་རང་ཉིད་ཨ་ནི་འཇིག་རྟེན་དབང་ཕྱུག་ཞལ་གསུམ་ཕྱག་དྲུག་པ། འོ་ད་གིན་ངས་གོང་དུ་ཞུས་བཞག་པ་ནང་བཞིན་ཅིག་གི་དམར་དཀར་ནག་པའི་ཞལ་གསུམ། ཨ་ནི་ཕྱག་དང་པོ་གཉིས་ཀྱིས་ཡུམ་ལ་འཁྱུད་པ། ཨ་ནི་འོག་མ་གཉིས་ཀྱིས་ད་ལྟ་འདི་པདྨ་དང་རལ་གྲི། གཡས་འོག་མ་གཉིས་ཀྱིས་པདྨ་དང་རལ་གྲི། གཡོན་འོག་མ་གཉིས་ཀྱིས་ཨ་ནི་ནོར་བུ་དང་འཁོར་ལོ་འཛིན་པ། འོ་ད་དེ་འདྲའི་ཅིག་གིས་ཨ་ནི་སྐུ་དངོས་གནས་རང་ཨ་ནི་གྱུར་སོང་སྙམ་པའི་མོས་པ་བྱེད། འོ་དེ་འདྲའི་མོས་པ་བྱེད་ཨ། འོ་བྱས་བྱས་འོ་ད་དེ་འདི་འབྱུང་བ་བཞི་ཡང་མཚོན་འདུག་སྐུ་གསུང་ཐུགས་གསུམ་མཚོན་པ་གང་ལྟར་དེ་འདྲའི་གི་ཨ་ནི་འབྱུང་བཞི་འཁྲུགས་པ་ལ་བརྟེན་ནས་ཨ་ནི་སྤྱི་བོའི་ཆུ་ལས་བདུད་རྩིའི་ཚོགས་དཔག་ཏུ་མེད་པ་བྱུང་རྗེས་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཨ་ནི་རང་ཉིད་འཇིག་རྟེན་དབང་ཕྱུག་གསལ་བ་དེ་ལ་ཡང་ཨ་ནི་ཐིམ་སོང་སྙམ་པའི་མོས་པ་འདུག་སེ་གནང་ཡ་ཡིན་པ་རེད། ཡིན་རྒྱུ་དགའ་བའི་གླུ་ལེན་ཡ་དེ་ལ་གོ་རྒྱུ་ཡོད་རེད། རྡོ་རྗེའི་དཀྱིལ་འཁོར་ཟེར་དུས་བླ་མ་དང་གཙོ་བོ་ཐ་མི་དད་པའི་ཐབས་ཤེས་ངོ་བོ་དབྱེར་མེད་བདེ་སྟོང་དབྱེར་མེད་ཀྱི་བདག་ཉིད་ཀྱི་དཀྱིལ་འཁོར་དེའི་ནང་ལ་ཡང་བཞུགས་པ་ཡིན་ཙང་བདག་བཞུགས་སོ། དེ་བླ་མས་བསྒོམ་བཞག་པའི་དཀྱིལ་འཁོར་དེ་ཡིན་པ་བྱས། ཨེ་ནི་རྣལ་འབྱོར་དཀྱིལ་འཁོར་དཀྱིལ་འཁོར་ཆེན་པོ་ཟེར་ཡིན་དུས་དཀྱིལ་འཁོར་དེའི་གཞལ་ཡས་ཁང་གི་ཕྱི་གི་བཟོ་ལྟ་ག་འདྲ་ཅིག་ཡོད། ནང་ལ་ལྷ་ག་འདྲ་ག་འདྲ་ཅིག་ཡོད་དེ་སོ་སོས་བསམ་བློ་བཏང་དགོས་རེད་མ་གཏོགས་བླ་མས་བསམ་བློ་བཏང་པ་དེ་གཅིག་པོ་འགྲིག་གི་མེད་པ་ཡིན་ཙང་སློབ་མ་རང་ཉིད་ཀྱིས་ཐབས་ཤེས་དབྱེར་མེད་ཀྱི་རྣལ་འབྱོར་བསྒོམས་པའི་དཀྱིལ་འཁོར་དེ་ཨེ་ནི་བདག་གིས་མཐོང་། ད་དེ་ནས་གསང་བའི་དཀྱིལ་འཁོར་དཀྱིལ་འཁོར་ཆེན་པོས་བདག་དབང་བསྐུར་ཟེར་མཁན་དེ་ག་རེ་རེད་ཟེར་ན། ཨེ་ནི་ད་ལྟའི་དེ་མེ་ཏོག་ཕྲེང་བའི་དབང་གིས་མཚོན་པའི་ད་ལྟ་དེ་ལ་ཡང་སྔོན་ཆད་བུམ་དབང་ལ་སོགས་པ་ཞིག་ཡོང་རྒྱུ་རེད་དེ། མེ་ཏོག་ཕྲེང་བའི་དབང་ལ་སོགས་པ་དེ་ཚོ་གསང་བའི་དཀྱིལ་འཁོར་ག་འདྲ་ཅིག་བཞག་གི་རེད་ཟེར་ན། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་རྟོགས་པ་ཅིག་གི་ཐོག་ནས་དབང་ཐོབ་པ་ཡིན་ཙང་། ཨེ་ནི་གསང་བའི་དཀྱིལ་འཁོར་དཀྱིལ་འཁོར་ཆེན་པོས་བདག་དབང་བསྐུར། དབང་གི་ངོ་བོ་དེ་བདེ་སྟོང་གི་ཡེ་ཤེས་རེད། ནམ་རྒྱུན་དབང་གི་ངོ་བོ་ཞོག་ཟེར་ན། སྔགས་བླ་མེད་ཀྱི་དབང་གི་ངོ་བོ་ཞོག་ཟེར་ན་བདེ་སྟོང་གི་ཡེ་ཤེས་དེ་བཞག་གི་ཡོད་རེད། འོ་ནི་དབང་གི་ངོ་བོ་ཡིན་ན་བདེ་སྟོང་གི་ཡེ་ཤེས་ཡིན་པས་ཁྱབ་པར་ཐལ་ཟེར་ན་ཁྱབ་ཀྱི་མེད་ཡིན་པ་རེད། འོ། དབང་བཞི་པ་ཚིག་དབང་དེ་ཨ་ནི་བདེ་སྟོང་གི་ཡེ་ཤེས་སྐྱེ་བའི་མོས་པ་བྱེད་དགོས་ཀྱི་མེད་ཡིན་པ་རེད། ཨ་ནི་གོ་བ་ཆགས་པ་ཙམ་གྱིས་ཨ་ནི་དབང་གི་སྐྱེ་བའི་གོ་ཆོད་ཀྱི་ཡོད་ཡིན་པ་རེད། འོ་དེ་རེད་མ་གཏོགས་དམིགས་བསལ་དེ་རེད་མ་གཏོགས་གཞན་དག་གང་ག་བདེ་སྟོང་གི་ཡེ་ཤེས་རེད། དེ་འདྲ་ཡིན་ཙང་གསང་བའི་དཀྱིལ་འཁོར་དཀྱིལ་འཁོར་ཆེན་པོས་བདག་དབང་བསྐུར་ཟེར་ན་དེ་མེ་ཏོག་ཕྲེང་བའི་དབང་དེ་དང་པོ་ཐོབ་པ་ཡིན་ཙང་འོ་དེ་ལ་གོ་གི་ཡོད་རེད། ད་ས་ཡིན་ངོ་ཏོ་ཡིན། རྒྱལ་བ་རྡོ་རྗེ་འཆང་ཡིན་པ་རེད། རྒྱལ་བ་རྡོ་རྗེ་འཆང་གིས་ཨ་ནི་རང་གི་ཨ་ནི་སློབ་མའི་ཚོགས་འཁོར་གྱི་ཚོགས་ལ་ཡང་ཨ་ནི་དབང་བསྐུར་བའི་རིམ་པ་ཇི་ལྟར་མཛད་པ་ནང་བཞིན། བདག་ཀྱང་ཨ་ནི་བླ་མ་ཁྱེད་རང་གིས་ཨ་ནི་ད་རིག་པ་ཡེ་ཤེས་ལྔ་གི་དབང་གིས་མཚོན་པའི་ཨ་ནི་དེ་གའི་བྱིན་རླབས་དེ་གནང་རོགས་བྱས་ཟེར་ནས་འོ་དེ་དཔེ་དོན་སྦྱར་ནས་ཡོང་གི་ཡོད་ཡིན་པ་རེད། འོ་དེ་ལྟར་ཐུགས་ལ་བཞག་ནས་གསོལ་བ་གདབ་པ་འདི་ཡི་རྗེས་ཟློས་མཛོད། ད་ཡིན། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་གསང་གསུམ་དབྱེར་མེད་གོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། སྤྱིར་བཏང་ནས་ཨོཾ་ཨཱཿཧཱུྃ་གསུམ་གྱི་བཟླས་པ་དེ་དཔེ་མི་སྲིད་པའི་ག་རེ་ཟེར་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་ཐམས་ཅད་ཀྱི་ཨ་ནི་གཟུངས་སྔགས་བཟླས་པའི་གི་ཨ་ནི་ཕན་ཡོན་ཐོབ་ཡ་ཅིག་ཡོད་ཡིན་པ་རེད། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་བཟླས་པ་ཡིན་ན་ཡི་དམ་དཀྱིལ་འཁོར་ལྷ་ཚོགས་ཀྱི་གཟུངས་སྔགས་བཟླས་པའི་ཕན་ཡོན་ཐོབ་ཀྱི་ཡོད་ཡིན་པ་རེད། དེ་གཅིག་རེད། འོ། ད་དེའི་སྒང་དེ་ལ་ཡ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བ་དེ། ད་མདོ་སྔགས་ཐུན་མོང་དབང་དུ་བྱས་པའི་བཤད་པ། ཨ་ནི་སྔགས་ཀྱི་ཨ་ནི་རྒྱུད་སྡེ་སྤྱི་དང་ཐུན་མོང་དབང་དུ་བྱས་པའི་བཤད་པ་དེ་འདྲ་ཡོད་པ་ཅིག་ཡོད་ཡིན་པ་རེད། ད་ད་ལན་འདི་ལ་ལྟ་བུ་ཅིག་ཆ་བཞག་ན། སྔགས་བླ་མེད་སྦྱར་ནས་བཤད་པ་ཡིན་ན་མ་ཎི་ཞེས་པ་དེ་གིས་ཝཾ་དེ་མཚོན་གྱི་ཡོད་ཡིན་པ་རེད། པདྨེ་ཞེས་པ་དེ་གིས་ཨེ་དེ་མཚོན་གྱི་ཡོད་རེད། ཨེ་ཝཾ་ཡིན་པ་རེད། ཨེ་ཝཾ་ཞེས་པ་དེའི་ནང་གི་ཨ་ནི་བདེ་སྟོང་དབྱེར་མེད་དེ་མཚོན་གྱི་ཡོད་ཡིན་པ་རེད། བདེ་སྟོང་དབྱེར་མེད་དང་བདེན་གཉིས་དབྱེར་མེད་དེ་མཚོན་གྱི་ཡོད་ཡིན་པ་རེད། བདེ་སྟོང་དབྱེར་མེད་དང་བདེན་གཉིས་དབྱེར་མེད་ཀྱི་དེའི་ནང་དེ་ལ་ཡ་ཨ་ནི་ཟུང་འཇུག་གི་ཨ་ནི་གོ་དོན་དེ་ལ་ཨ་ནི་གཞི་ཡི་སྐུ་གསུམ། ལམ་གྱི་སྐུ་གསུམ། འབྲས་བུའི་སྐུ་གསུམ་ཟེར་མཁན་དེ་ཆ་ཚང་གཅིག་དང་། ཨ་ནི་གཞི་ཡི་རྒྱལ་བ་རིགས་ལྔ། ལམ་གྱི་རིགས་ལྔ། ཨ་ནི་འབྲས་བུའི་རིགས་ལྔ། ཨོ་དེ་ཚོ་གང་ག་ཨ་ནི་ད་ལྟ་ཨེ་ཝཾ་ཟེར་དེ་ནང་ལ་ཡ་ཚུད་འགྲོ་བ་རེད། ཚུད་འགྲོ་བ་རེད། འོ་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་ད་ཆོས་ཀྱི་ཕུང་པོ་84000་གི་སྙིང་པོས་བསྡུས། བཅུད་ཐམས་ཅད་བསྡུས་བསྡད་པ་དེའི་ནང་ནས་ཀྱང་ཨ་ནི་དེ་འདྲའི་དེ། སྔགས་བླ་མེད་ཀྱི་ཨ་ནི་ཅིག་ད་ཐུན་མོང་མ་ཡིན་པའི་གནད་ཐམས་ཅད་འདིའི་ནང་ལ་འདུས་བསྡད་པ་ཨོ་དེ་འདྲ་ཅིག་ཡིན་པ་རེད། ཐབས་ཤེས་ཀྱི་གནད་ཐམས་ཅད་འདིའི་ནང་ལ་འདུས་བསྡད་པ་ཨོ་དེ་འདྲ་ཅིག་ཡིན་པ་རེད། ཨོཾ་ཨཱཿཧཱུྃ་གསུམ་དེ་སྐུ་གསུམ་ལམ་ཁྱེར་དུ་སྦྱར་ནས་འགྲོ་ཡ་ཅིག་ཡོང་ས་རེད་བ། ཨོ། ད་དོན་དུ་འཆི་བ་ཆོས་སྐུ་ལམ་ཁྱེར། བར་དོ་ལོངས་སྐུ་ལམ་ཁྱེར། སྐྱེ་བ་སྤྲུལ་སྐུ་ཁྱེར་བའི་ལམ་ཁྱེར་གསུམ་ལ་ཡ་སྦྱར་ནས་ཡོང་ཡ་ཅིག་ཡོང་ས་རེད་བ། བསྐྱེད་རིམ་སྦྱར་གྱི་ཡིན་ན། ད་དེ་ནས་ད་ལྟའི་འདི་རྫོགས་རིམ་ལ་སྦྱར་ནས་བཤད་ཡིན་ན། ལུས་དབེན་སྐུ་རྡོ་རྗེ་ཏིང་ངེ་འཛིན། ངག་དབེན་གསུང་རྡོ་རྗེ་ཏིང་ངེ་འཛིན། སེམས་དབེན་ཐུགས་རྡོ་རྗེ་ཏིང་ངེ་འཛིན། དེ་གི་དུས་ཚང་དེའི་ནང་དུ་ཡོང་ས་རེད་བ། ད་དེ་ནས་ཕ་རྒྱུད་ཀྱི་རྫོགས་རིམ་གྱི་དབང་དུ་བྱས་པ་ཡིན་ན། མ་ཎི་པདྨེ་ཟེར་ཡ་དེ་གི་སྒྱུ་ལུས་དག་མ་དག་གི་སྒྱུ་ལུས་དེ་ཝཾ་དེ་གིས་མཚོན། མ་ཎི་དེ་གིས་མཚོན། ཨ་ནི་དེ་ནས་པདྨེ་ཞེས་པ་དེ་གིས་དཔེ་དོན་གྱི་འོད་གསལ་ཉིད་དེ་མཚོན། འོ་དེ་གཉིས་ཟུང་དུ་འཇུག་པའི་ད་མ་ཎི་པདྨེ་གཉིས་མཉམ་དུ་སྦྱར་ན་རེད་མི་རེད། འོག་གི་ཧཱུྃ་དེ་ལ་སྦྱར་ནས་མར་བཤད་ཡོང་དུས་དེའི་ཟུང་འཇུག་དེ་མཚོན། དེ་འདྲའི་ཅིག་བཤད་ཡོང་དུས་ད་དེའི་ནང་དེ་ལ་ཡ་ཨ་ནི་སོ་སྐྱེ་གི་རྫོགས་རིམ་གྱི་དབེན་པ་གསུམ་གྱི་རྫོགས་རིམ་དང་དེ་ཚོ་གང་ག་ཅིག་ཡོད་དེ་བ། ཕ་རྒྱུད་ཀྱི་ཨ་ནི་ཀུན་རྫོབ་སྒྱུ་མའི་སྐུ། དོན་དམ་འོད་གསལ་དེ་གཉིས་ཟུང་དུ་འཇུག་པའི་ཟུང་འཇུག་གི་རྫོགས་རིམ་ཡོངས་རྫོགས་ལོག་སྟེ་དེའི་ནང་གི་གནད་གང་ག་དེའི་ནང་ལ་འདུ་ཐུབ་ཀྱི་ཡོད་དེ་བ། གང་ལྟར་འདི་གི་གསང་བ་འདུས་པའི་གི་བསྐྱེད་རྫོགས་ཀྱི་ལམ་གྱི་རིམ་པ་ཡོངས་རྫོགས་ལོག་སྟེ་ཨོཾ་ཨཱཿཧཱུྃ་མ་ཎི་པདྨེ་ཧཱུྃ་ཧཱུྃ་ཟེར་དེའི་ནང་ལ་ཡང་འདུ་ཐུབ་ཡ་ཅིག་རེད་འདུག་འདུག་ཨ། ཨ་ནི་མ་འོངས་པ་ལ་ཡང་སངས་རྒྱས་ཀྱི་རེད་ཟེར་ཏེ་ཏག་ཏག་གོ་རྒྱུ་ཅིག་འདུག་ཨ། ད་ཨིན་འོ་ཏོ་ཨིན་འུ་ཡིན་འོ་ཏོ་སུ། དེ་ལ་བཅས་པ་ལེགས་པར་ཚང་བ་བྱས། ད་འུ་ག་རོ་ཏོ། ཡོངས་གྲགས་འདྲ་པོ་དེ་ལ་གསང་འདུས་ལེའུ་12ཀྱི་བདག་ཉིད་ཅན་རེད་པ། ཨ་ནི་ད་རྒྱུད་ཕྱི་མ་དང་བཅས་པ་ཟེར་ན་ལེའུ་18ཀྱི་བདག་ཉིད་ཅན་ཅིག་ལེའུ་18ཡོད་པ་ཅིག་ཨ་ནི་ད་ལྟ་ངའི་ལག་པ་ལ་ཡོད་བསྡད་པ་དེ་ལེའུ་18ཆ་ཚང་ཅིག་རྒྱུད་ཕྱི་མ་དང་བཅས་པ་རེད། དེ་འདྲས་ཅིག་གི་ད་ལུང་འཕྲོས་དེ་ཀློག་གི་ཡིན་ད། ཁ་སང་ག་རེ་ཡིན། ལེའུ་15བར་དུ་ཚར་འདུག་བ། ད་16པ་དང་17པ་དང་18པ་བཅས་ལེའུ་གསུམ་ལྷག་ཡོད་རེད། ད་ཡོད་ནོ། དབྱེ་བ་ག་འདྲ་བྱས་ནས་བྱུང་གི་ཡོད་རེད་ཟེར་ལབ་པ་ཡིན་ན། གཙོ་བོ་གཙོ་བོ་སྒྲུབ་པ་པོས་ཉམས་སུ་ལེན་ཡག་གི་བརྗོད་བྱ་གཙོ་བོ་དེ་ལེའུ་12ཀྱི་ནང་དུ་འདུ་གི་ཡོད་ཡིན་པ་རེད། ཨོ་དེ་ཡིན་ཙང་ལེའུ་12གཙོ་བོ་བྱས་བྱས་ཨོ་ཁོ་དེ་ཡིན་ཅེས་དེ་ཡིན་པ་རེད། ད་ལེའུ་13ནས་མར་བྱས་བྱས་ལས་ཚོགས་ཡིན་པ་རེད། ཞི་རྒྱས་དབང་དྲག་གི་ལས་ཚོགས་བྱེད་ཡག་དེ་འདྲས་ཡིན་ཙང་ཧ་ཅང་གི་གལ་ཆེན་པོ་མེད་ཙང་ཨ་ནི་ནམ་རྒྱུན་ཞལ་འདོན་གསུང་ཡག་ནང་ལ་ལེའུ་12དེ་མེད་བསྡད་པ་གི་རྒྱུ་མཚན་དེ་ག་ས་18་13་14་15་དེ་ཚོ་མེད་བསྡད་པའི་རྒྱུ་མཚན་དེ་ཡིན་པ་རེད། ད་ཨ་ནི་ལེའུ་18པ་དེ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ལབ་ཡོང་དུས་ལེའུ་18པ་དེ་སྔར་གྱི་ལེའུ་12པ་གི་དོན་བསྡུ་ཡིན་པ་རེད། ཨོ་དེ་འདྲས་ཡིན་ཙང་ཨ་ནི་ལེའུ་13པ་ནས་བྱས་ཏེ་18པ་མི་གསུང་ཡག་གི་རྒྱུ་མཚན་དེ་གནད་འགག་དེ་ཡིན་པ་རེད། ད། དེ་གསང་འདུས་ཀྱི་ཨ་ནི་དབང་དང་ལུང་དེ་གི་ལེགས་པར་གྲུབ་སོང་། ཨ་ནི་ད་ལན་འདི་ལ་ཡ་ཨ་ནི་བར་དུ་ཚང་ཁང་དུ་དབང་ཨ་ནི་ཐུབ་དགའ་ལྡན་གྱི་འདི་འདྲས་ཅིག་གི་ཨ་ནི་དགོན་པ་བྱིན་རླབས་ཅན་འདི་འདྲས་ཅིག་གི་ནང་ལ་ཡ་ཨ་ནི་འདི་འདྲས་ཅིག་སྟོན་རྒྱུ་བྱུང་བ་ང་རང་ཡང་སྐལ་པ་བཟང་པོ་བྱུང་སོང་། ཨ་ནི་འདི་ལྟ་བུའི་དགེ་བའི་རྩ་བ་འདི་ཡི་མཐུ་ལ་བརྟེན་ནས་ཨ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ས་སྟེང་རྒྱལ་བསྟན་གྱི་ཡོངས་རྫོགས་རྒྱལ་ཡོངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡག་ཨ་ནི་དེས་མཚོན་པའི་ཆེན་པོ་ཧོར་གྱི་ཡུལ་ཁམས་འདི་ལ་ཡ་ཨ་ནི་ཅིག་ད་ཁ་ཁ་རྗེ་བཙུན་དམ་པ་ཨ་ནི་སྐུ་ཕྲེང་10པ་ཡང་སྲིད་ཨ་ནི་སེང་ཁྲིའི་སྟེང་དུ་མྱུར་དུ་བྱོན་ཏེ་ཨ་ནི་གོང་མའི་རྣམ་ཐར་བདག་གིར་བཞེས་ནས་མཛད་འཕྲིན་མཐའ་དབུས་ཡུལ་ཅན་ཡོངས་ལ་ཁྱབ་ཡག་ཅིག་དང་ཨ་ནི། མཁན་པོ་ནོ་མི་ཧང་ཨ་ནི་མཆོག་གིས་དབུས་པའི་ཨ་ནི་དགོན་སྡེ་ཁག་གི་མཁན་བླ་སློབ་དཔོན་ཨ་ནི་དགེ་འདུན་དམངས་དང་བཅས་པ་ཨ་ནི་བསྟན་འགྲོའི་དོན་རྒྱ་ཆེན་པོ་དང་མཛད་པ་འཕྲིན་ལས་རྒྱས་པ་སྐུ་ཚེ་ཞབས་པད་བརྟན་པ་ཨ་ནི་སེམས་ཅན་གྱི་ཁམས་ཐམས་ཅད་བདེ་སྐྱིད་ཡོང་བ་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ཡ། འོ་ད་དེ་འདྲ་ཅིག་གི་རྒྱུ་དམ་པ་འགྱུར་བར་ཤོག་ཟེར་སྨོན་ལམ་རྒྱག་ཡ། འོ་དེ་འདྲ་ཅིག་ཡིན། ཨ་ནི་འདིའི་ཁ་ཐུག་དེ་ལ་ཆོས་ཞུ་བ་རྣམ་པ་ཚོ་དོ་སྣང་ཆེན་པོ་བྱས་ཐུགས་སྣང་གནང་བ་དེ་ལ་ཡང་ཐུགས་རྗེ་ཆེ། ཨ་ནི་སྦྱིན་བདག་རྣམས་ཀྱིས་ཀྱང་ བསྙེན་བཀུར་གཟབ་རྒྱས་གནང་དེ་འདྲ་བྱེད་པའི་སོ་སོའི་ཚོགས་བསགས་སྒྲིབ་སྦྱང་ལ་དམིགས་ནས་དེ་འདྲ་གནང་པ་དེ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ངའི་སྐད་ཆ་བཤད་ཡ་དང་དེ་འདྲ་གི་ཐོག་ལ་ཡ་ཨ་ནི་འདི་དོན་དག་འདི་རྒན་ཐུབ་བསྟན་ཟླ་བ་གཞུང་ལས་བླ་མ་ཨ་ནི་ཀམ་ཐུན་མོང་ལགས་གཙོ་བོར་གྱུར་པའི་ཨ་ནི་འདི་བ་སྐད་སྒྱུར་ཁ་ཤས་ཡོད་རེད། ཨོ་དེ་ཚོ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་ཕྱོགས་དང་མཚམས་ནས་ཐག་རིང་པོ་ནས་ཕེབས་ཡོང་ཁྱེད་རང་ཚོ་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན།